རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་དང་པོའི་ཚེས་7་རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ན་ཝེ་ནེ་སུ་ཝེ་ལ་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ཁ་སང་ཉིན་ཤས་སྔོན་ལ་སྲིད་འཛིན་ཁྲོམ་གྱིས་དམག་མི་བཏང་རྗེས་ཝེ་ནེ་སུ་ཝེ་ལ་གི་དཔོན་པོ་མཐོ་ཤོས་ནི་ཁོ་ལ་མ་ཏུ་རུ་སི་དང་ཁོང་གི་སྐུ་ཟླ་འཛིན་བཟུང་བྱས་པ་ར། དགོང་དག་ཉལ་བསྡད་དུས་ཚ་པོ་ཚ་པོ་གོ་ར། འཛིན་བཟུང་བྱས་ཚར་བའི་རྗེས་སུ་ཡིན་ན་ཡང་བཙོན་ཁང་ནིའུ་ཡོག་ནང་ཡོད་པའི་བཙོན་ཁང་ཞེད་སྣང་ཚ་ཤོས་མི་ཆེན་དཔོན་ཆེན་བཅུག་ས་དེ་ནང་བཅུག་རྗེས་ཁ་སང་གི་རེས་གཟའ་ཟླ་བ་ལ་ཨ་ནི་ཁྲིམས་ཁང་ལ་འགྲོ་དགོས་ཁེལ་སོང་ང་། འགྲོ་དགོས་ཁེལ་བྱས་ཡིན་ན་དེའི་རྗེས་ནས་ཡང་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཝེ་ནེ་སུ་ཝེ་ལ་གི་སྣུམ་འབྱོར་པ་འོང་དུ་བཙོང་གི་ཡིན་ལབ་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཝེ་ནེ་སུ་ཝེ་ལ་གི་དཔོན་པོ་མཐོ་ཤོས་དེ་འཛིན་བཟུང་བྱས་པའི་ཚར་བའི་རྗེས་སུ་ཡིན་ན་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གི་གསར་ཁང་ནང་ལ་ཝེ་ནེ་སུ་ཝེ་ལ་གི་ད་ལྟ་བར་སྟོང་གི་སྲིད་འཛིན་ཞིག་འདུག་ག་དཔོན་པོ་ཞིག་འདུག་ག་དཔོན་པོ་དེ་ནི་ཝེ་ནེ་སུ་ཝེ་ལ་གི་སྣུམ་ཡོད་རེད་པ། འོང་དེ་ཨ་རི་ལ་བཙོང་གི་ཡིན་བྱས་བྱས་ཁས་ལེན་བྱས་སོང་ས། ཁས་ལེན་བྱས་དེ་ཡིན་ན་ཨ་ནི་སྣུམ་ག་ཚོད་བཙོང་ཡག་འདུག་ལབ་ཡིན་ན་ས་ཡ་30་ནས་བྱས་50་བེ་རལ་ཟེར་གྱི་འདུག་རེད་པ། འོང་དེ་ཡིན་ན་ཤོང་ཚད་ཅིག་རེད་ཤག་འོང་དེ་འདྲས་ཅིག་ཝེ་ནེ་སུ་ཝེ་ལ་ནས་ནི་ཨ་རི་ལ་ཨ་ནི་བཙོང་ཡ་ཡིན་བྱས་བྱས་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བཤད་བྱས་ཤག་བེ་རལ་ལབ་དེ་ག་རེ་འདུག་ལབ་ཡིན་ན་ད་ལྟ་ཨ་རག་བླུག་ས་དང་སྣུམ་གྱི་འགྱིག་དམ་ཆེན་པོ་ཆེན་པོ་བྱས་པ་འོང་དེ་འདྲས་རེད་ཤག་རེད་པ། བེ་རལ་གཅིག་ལ་ལི་ཊར་ག་ཚོད་འདུག་ལབ་ཡིན་ན་བེ་རལ་ཆེན་པོ་གཅིག་ད་དེ་ལི་ཊར་159། དེ་ག་ཙམ་ཞིག་159་ཟེར་གོ་ད། བྱས་ཙང་ཨ་རི་ལ་ཨ་ནི་ཝེ་ནེ་སུ་ཝེ་ལ་གི་སྣུམ་ད་བེ་རལ་ས་ཡ་30་ནས་བྱས་50་བར་ལ་བཙོང་གི་ཡིན་ལབ་བསྡད་ཤག་ད་ལྟ་ལྟད་མོའི་ནང་ལོགས་ལ་ཨ་རག་བླུག་ས་དང་འདི་འདུག་ཨིན་ཇི་དེ་ཚོ་ནས་ང་ཚོ་དེ་བ་ལ་དགོན་པ་དེ་བ་ལ་གད་སྙིགས་བླུག་ས་འདྲ་ཆེན་པོ་ཞིག་འདུག་ག་སྐུ་ཞབས་ལགས་དེ་ཚོ་ཡར་མར་བསྣམས་ཐེབས་དང་འོང་དེ་འདྲས་རེད་ཤག་རེད་པ། ཧང་སང་གི་མང་པོ་ཅིག་ཨ་རིར་བཙོང་ཡ་གི་ཐག་བཅད་ཚར་ཤག་ད་དུང་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་སྣུམ་དེ་ཨ་ནི་ཝེ་ནེ་སུ་ཝེ་ལ་རྩ་ནས་ཉོ་གི་རེད་པ། ཨ་རིས་ཉོ་དུས་ཙམ་པའི་རིན་གོང་དེ་མར་ཀེཊ་པ་རའི་སི་ཟེར་གྱི་འདུག་ག་ཁྲོམ་རའི་གི་གོང་ཚད་ཡོད་མ་རེད་པས། འོང་དེ་སྤྲད་ཡི་ཡིན། ཨ་ནི་ལི་ཊར་གཅིག་ལ་སྒོར་མོ་10་ཡིན་ན་ཌོ་ལར་10་སྤྲད་ཡ་ཡོད་པ་དེ་འདྲས་སྤྲད་ཡི་ཡིན་ལབ་བསྡད་ཤག་ཝེ་ནེ་སུ་ཝེ་ལ་ནས་ཨ་རི་ལ་སྣུམ་དེ་ཨོར་ཌར་བྱེད་ཀྱི་རེད་པ། ཨོར་ཌར་བྱེད་དུས་ཀྱི་དེའི་བར་དུ་གི་ཨ་ནི་ད་ལས་ཀ་མང་པོ་ཞིག་ཡོད་རེད་པ། འོང་དེ་ཚོ་ཚང་མ་ལོ་བཀག་སྡོམ་བྱེད་མཁན་བཟོ་རེད། དོ་དམ་བྱེད་མཁན་དེ་སྲིད་འཛིན་ཁྲོམ་ཁོ་རང་རང་གིས་བྱེད་ཀྱི་ཡིན་བྱས་བྱས་མཉམ་སྤྱོད་བྱས་ཤག་རེད་པ། ད་དེ་ཝེ་ནེ་སུ་ཝེ་ལ་གི་སྣུམ་དེ་ཨ་རི་ལ་བཙོང་ཡ་དེ་ཨ་ནི་རྒྱལ་ཁབ་དེ་གཉིས་གཉིས་ཀ་ལ་ཁེ་ཕན་ཆེན་པོ་ཞིག་ཡོད་རེད་བྱས་བྱས་མཉམ་སྤྱོད་བྱས་ཤག་སྣུམ་དེ་ག་འདྲ་བཙོང་ཡ་འདུག་ལབ་ན་ཝེ་ནེ་སུ་ཝེ་ལ་ནང་ལོགས་ཀྱི་སྣུམ་གྱི་བཟོ་གྲྭ་དེ་ཚོ་རེད་པ། དེ་ནས་སྣུམ་དེ་ཡར་བཏོན་བྱས་ཡིན་ན་ཨ་རིའི་གི་US་པོར་ཊི་ཟེར་འདུག་ག་རྒྱ་མཚོ་ནས་དབོར་སླེབས་བྱས་ཨ་རི་ལ་སླེབས་རེད་པ། སླེབས་ཚར་སོང་ན་ཨ་རིའི་ནང་ལོགས་ལ་ད་སྣུམ་གེ་སི་སི་ཊེ་ཤན་ཟེར་མ་རེད། སྣུམ་བླུག་ས་དང་བཟོ་གྲྭ་དང་ད་མང་པོ་འབྱོར་བ་དེ་ཚོའི་ནང་ལ་མར་བཙོང་ཡ་རེད་ཤག་དེ་ནས་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་སོང་ལབ་ཡིན་ན་ད་ལྟ་སྣུམ་བཙོང་བྱས་ཡར་མར་ཨོར་ཌར་བྱས་འབྱོར་བ་འོང་དེ་ཨ་རིའི་གི་ནུས་ཤུགས་ཀྱི་དྲུང་ཆེ། ཨིན་སྐད་ནང་ཞུས་པ་ན་US Energy Secretary ཟེར་འདུག་འོང་དེ་ནི་ལམ་སང་ཁོ་རང་ནི་བཙོང་ཡ་དང་དེ་ཚོའི་སྒང་ལས་ཀ་བྱེད་ཀྱི་རེད་ལབ་བསྡད་ཤག་རེད་པ། ད་ཨ་རིའི་གི་ནུས་ཤུགས་ཀྱི་ནི་དྲུང་ཆེ་དེ་སུ་རེད་འདུག་ཞུས་པ་ཡིན་ན་ཁོ་རང་གི་མཚན་ལ་ཁྲིས་རའིཊ་ཟེར་རེད་པ། ཁོ་རང་ཡིན་ན་ཨ་རིའི་གི་གྲོས་ཚོགས་གོང་མ་ཡོད་རེད་པ། འོང་དེ་གཏན་འབེབས་གནང་མཁན་ཅིག་རེད་ཤག་ཁྲིས་རའིཊ་ཞེས་པ་དེ་སྤྱི་ལོ་1965་ལ་གི་སྤྱི་ཟླ་དང་པོའི་ཚེས་15་ཉིན་ལ་སྐྱེས་མཁན་ཤག་རེད་པ། ཨ་རིའི་ནང་ལོགས་ལ་ཚོང་པ་རེད་ཤག American businessman ཟེར་བ། ད་ལྟའི་ཆ་ནས་ཨ་རིའི་གི་ནུས་ཤུགས་ཀྱི་ནི་དྲུང་ཆེ་བྱས་17་པ་དེ་རེད་ཤག་དེ་ནི་2025་སྤྱི་ཟླ་2་པ་ནས་བྱས་ད་ལྟ་བར་དུ་ནི་དེའི་སྒང་ལ་ཕྱག་ལས་གནང་བཞུགས་ཤག་སྔོན་མ་ཁོ་རང་ཨ་རིའི་གི་ད་ཆབ་སྲིད་ནང་ལ་སོགས་རེད། ནུས་ཤུགས་ཀྱི་དྲུང་ཆེ་དེ་མ་གནང་གོང་ལ་ཚོང་པ་རེད་ཞུས་སོང་ང་། ཚོང་པ་དེ་ཁོ་རང་གི་ཚོང་གི་མིང་དེ་འདིར་ཤག Liberty Energy ཟེར་བ་དེ་གི་ཨ་ནི་དཔོན་པོ་མཐོ་ཤོས་བྱས་པ་སྦྱིན་བདག་CEO་ཟེར་བ་དེ་རེད་ཤག་ཀམ་པ་ནི་དེ་ག་རེ་ག་རེ་འདུག་ལབ་ན་Oil and Gas Industry སྣུམ་དང་ཨ་ནི་གེ་སི་ཡོད་རེད་པ། འོང་དེ་གི་ཨ་ནི་བཟོ་གྲྭ་ཅིག་རེད་ཤག་ཟེར་བ། བྱས་ཙང་ཁོ་རང་ཆ་མཚོན་པ་ཡིན་ན་ད་མི་ཚེ་ཧྲིལ་པོ་ཅིག་དེ་འདྲའི་སྒང་ལ་ཨ་ནི་ཕྱག་ལས་གནང་བཞུགས་ཙང་ཡིན་ན་དེའི་སྒང་ལ་ཨ་ནི་དོ་དམ་བྱས་དང་ད་ཚོང་རྒྱབ་ཡ་དང་དེའི་སྒང་ལ་ཁྱད་དུ་འཕགས་པ་བཟོ་རེད། མཁས་པ་ཞེ་པོ་ཅིག་རེད་ས། སྲིད་འཛིན་ཁྲོམ་གྱིས་ཝེ་ནེ་སུ་ཝེ་ལ་གི་སྣུམ་དེ་ཚོ་བཙོང་བྱས་རེད་པ། ཨ་ནི་གོ་ལའི་གི་ཁྲོམ་རའི་གི་གོང་ཚད་དེ་སྤྲད་ཀྱི་ཡིན་ལབ་ཚར་བའི་རྗེས་སུ་ཡིན་ན་གོ་ལའི་གི་ཁྲོམ་རའི་ནང་གི་དངུལ་གྱི་གོང་ཚད་འབྱོར་བ་འོང་དེ་རྦད་མར་ཟག་བསྡད་པ་རེད་ས། སྣུམ་དེ་གོང་ཆག་རེད་ཟེར་དུས་ཙམ་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གི་གསར་ཁང་ནང་ལ་དེ་མ་བཤད་གོང་ལ་ཡིན་ན་སྣུམ་གྱི་ཨ་ནི་གོང་ཚད་དེ་ཌོ་ ཌོ་ལར་60་རེད་ཟེར། ད་ལྟ་འགྱིག་དམ་ཆེན་པོ་ཞིག་འདུག་ག་འོ་འདི་འདྲས་ཅིག་ལབ་ད། ནས་འདི་བཤད་ཚར་བའི་རྗེས་སུ་ཡིན་ན་ཨ་ནི་ཌོ་ལར་50་མར་ཟག་ཤག 2025་ནང་ལ་སྣུམ་གྱི་གོང་ཚད་འབྱོར་བ་འོ་འདི་རྦད་དེ་མར་ཟག་བསྡད་ཡོད་རེད་ཟེར། ཟག་པའི་སྒང་ལ་མར་ཟག་ཡ་བྱས་པ་སྲིད་འཛིན་ཁྲོམ་གྱིས་བཤད་ཚར་བའི་རྗེས་སུ། གོང་ཚད་དེ་མར་ཟག་རེད་ལབ་དགོས་པའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། གོ་ལའི་ནང་ལ་སྣུམ་ཧང་སང་མང་པོ་ཆགས་བསྡད་ཡོད་རེད་ཟེར། ག་དུས་ནས་ལས་ཅ་ལག་དེ་འབེལ་པོ་ཆགས་པ་ཡིན་ན་གོང་ཚད་དེ་མར་ཟག་འགྲོ་འདུག་ག་ཅ་ལག་དེ་དཀོན་པོ་ཅིག་ཆགས་པའི་སྐབས་སུ་རེད་པ། ཨ་ནི་གོང་ཚད་དེ་ཡིན་ནའི་ལས་ཡར་མཐོ་རུ་འགྲོ་ཡ་བྱས་པ་འོ་དེ་འདྲས་ཅིག་བྱུང་གི་ཡོད་ཙང་། གོ་ལའི་ནང་ལ་ད་མི་དེ་ཚོ་སྣུམ་བཏོན་དང་མ་བཏོན་བཏོན་བྱས་རེད་པ། ཨ་ནི་ཁྲོམ་རའི་ནང་མང་པོ་ཅིག་སླེབས་དུས་རང་བཞིན་མེད་པ་གོང་དེ་མར་ཆག་བསྡད་ཡོད་རེད་ཟེར། རྒྱུ་མཚན་གཉིས་པ་དེ་སྣུམ་གོང་ཆག་དགོས་ཡ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟའི་ཆ་ནས་ཨ་ནི་མི་དེ་ཚོས་སྣུམ་མང་པོ་ཞེ་དྲག་མི་དགོས་ལབ་བསྡད་བྱས་པ། མང་ཆེ་ཅིག་ཡིན་ན་EV་ལབ་བྱས་པ། Electronic Vehicle། གློག་སྒུལ་གྱི་མོ་ཊ་ཡིན་ནའི་འདྲ། སྦག་སྦག་ཡིན་ནའི་འདྲ། དེ་ཚོ་ལ་དང་དོད་ཆེན་པོ་ཆགས་ཡ་ཅིག་འགོ་བཙུགས་བསྡད་ཡོད་རེད་པ། ད་འོ་འདི་རྐྱེན་བྱས་ཡིན་ན་ཨ་ནི་སྣུམ་གྱི་མོ་ཊ་དང་སྣུམ་བླུག་ཡ་གི་མོ་ཊ་དང་སྦག་སྦག་དང་དེ་ཚོ་ཉོ་མཁན་ཉུང་ཉུང་ཉུང་འགྲོ་གི་ཡོད་ས་རེད་པ། དམིགས་བསལ་གྱི་རྒྱ་ནག་དང་དེ་ཚོའི་ནང་ཡིན་ན་ཡུ་རོབ་དང་ད་མང་པོ་ལུང་པ་མང་པོ་ཅིག་ནང་ལ་བྱས་ཙང་ཡིན་ན་སྣུམ་འདི་ཡིན་ནའི་ལས་མང་པོ་ཆགས་བྱས་རེད་པ། མི་བེད་སྤྱོད་གཏོང་མཁན་ཉུང་ཉུང་སོང་ཙང་གོང་ཚད་དེ་ཡིན་ནའི་ཧང་སང་མར་ཟག་བསྡད་ཡོད་རེད། པ་དེ་ག་རེ་འདུག་ལབ་ཡིན་ན། སྔོན་མ་སྔོན་མ་གི་དུས་ཚོད་ལ་ཡིན་ན་སྣུམ་གྱི་ལུང་པ་ཟེར་དུས་ཙམ་པ་ཧང་སང་གི་རེད་པ། ད་རྦད་དེ་དངུལ་ཞེ་པོ་ཡོད་ཀྱོག་གི་མི་ཅིག་རེད་པ། དེ་དུས་ཀྱི་དུས་ཚོད་དེ་ཡིན་ན་ཨ་ནི་སྣུམ་བཏོན་ཡ་གི་འཕྲུལ་ཆས་དེ་གོང་ཆེན་པོ་ཞེ་པོ་ཅིག་བྱས་རེད་པ། ལུང་པ་གཅིག་ལ་སྣུམ་ཡོད་ནའི་ལས་ཁོ་ཚོའི་གི་འཕྲུལ་ཆས་དེ་གོང་ཆེན་པོ་བྱས་བཏོན་མ་ཐུབ་ཡ། བཏོན་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ས་རེད་པ། ཡིན་ནའི་ལས་ཕྱིས་སུ་ཡིན་ན་སྣུམ་བཏོན་ཡ་གི་འཕྲུལ་ཆས་དེ་ཚོ་ཧང་སང་མང་པོ་ཅིག་བཟོས་བྱས་ཡིན་ན་སྣུམ་དེ་ཚོ་མང་པོ་ཞེ་པོ་ཅིག་བཏོན་ཡ་བྱས་པ། འཕྲུལ་ཆས་གཅིག་གིས་ཨ་ནི་སྣུམ་ཧང་སང་བཏོན་ཐུབ་ཡས་ཅིག་བཟོ་དུས་ཙམ་པ་ཡིན་ན་སྣུམ་མང་པོ་ཞིག་བཏོན་བྱས་ཨ་ནི་གོ་ལའི་ནང་སྣུམ་མང་པོ་ཞིག་སླེབས་དུས་ཁྲོམ་རའི་ནང་འོ་འདི་གོང་ཆག་ཡས་ཀྱི་རྒྱུ་རྐྱེན་གཅིག་དེ་རེད། རྒྱུ་རྐྱེན་མང་པོ་ཅིག་རྐྱེན་བྱས་ཡིན་ན་སྣུམ་དེ་གོང་ཆག་བསྡད་ཤག་ད་སྲིད་འཛིན་ཁྲོམ་གྱིས་ཝེ་ནེ་སུ་ཝེ་ལ་གི་སྣུམ་དེ་བཙོང་གི་ཡིན་ལབ་ཙང་དེ་གཅིག་པུ་གིས་མ་རེད་ཤག་རེད་པ། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་འདི་སྲིད་འཛིན་ཁྲོམ་དང་འབྲེལ་བ་ཅིག་རེད་ཤག་རེད་པ། ད་སྲིད་འཛིན་ཁྲོམ་གྱིས་ཝེ་ནེ་སུ་ཝེ་ལ་གི་དཔོན་པོ་མཐོ་ཤོས་དེ་འཛིན་བཟུང་བྱས་ཚར་བའི་རྗེས་སུ་ཡིན་ན་རྒྱ་ནག་ལ་གནོད་འཚེ་ཆེན་པོ་ཅིག་ཕོག་བསྡད་ཤག་ད་འདི་གནོད་འཚེ་ག་འདྲ་ཞིག་ཕོག་བསྡད་འདུག་ཞུས་པ་ཡིན་ན། སྤྱིར་བཏང་ད་ང་རང་ཚོས་མཁྱེན་པ་ནང་བཞིན་རྒྱ་ནག་དང་ཝེ་ནེ་ཛུ་ཝེ་ལ་འདི་གཉིས་གཉིས་བར་དུ་གི་ཆབ་སྲིད་ཀྱི་འབྲེལ་ལམ་དང་དཔལ་འབྱོར་གྱི་འབྲེལ་ལམ་ཧང་སང་གི་ཡག་པོ་ཡོད་རེད་ཟེར། དམིགས་བསལ་གྱི་2025་དང་ད་ལོའི་གི་2026་སྤྱི་ཟླ་དང་པོའི་ནང་ལོགས་ལ་རྒྱ་ནག་གིས་ཨ་ནི་ལག་པ་ཟུང་འབྲེལ་བྱས་བྱས་ཡིན་ན་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་དཔལ་འབྱོར་གྱི་ཨ་ནི་མཉམ་འབྲེལ་བྱས་བྱས་མ་རྩ་ཆེན་པོ་བཞག་ཡ་བྱས་རེད་པ། དེ་ནང་བཞིན་གྱི་ཆབ་སྲིད་སྒང་ལ་ད་ཁོང་ཚོ་ལ་རྒྱབ་སྐྱོར་བྱས་ཏེ་བདག་དབང་ཅན་གྱི་རྒྱལ་ཁབ་ཅིག་རེད། རང་དབང་གི་རྒྱལ་ཁབ་ཅིག་རེད་བྱས་བྱས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད་ཟེར་བ། ད་ད་ལྟ་ཧོབ་ད་ག་ཝེ་ནེ་ཛུ་ཝེ་ལ་གི་དཔོན་པོ་ཆེན་པོ་འདི་མཐོ་ཤོས་འདི་ཁྲོམ་གྱིས་འཛིན་བཟུང་ཅིག་བྱེད་དུས་ཙམ་པ་ཡིན་ན་རྒྱ་ནག་ལ་ཡང་གྱོང་གུན་ཆེན་པོ་ཅིག་བྱུང་བསྡད་ཤག་གྱོང་གུན་ཆེན་པོ་འདི་ག་རེ་འདུག་ལབ་ཡིན་ན། རྒྱ་ནག་གིས་ཡིན་ན་ཨ་ནི་དཔལ་འབྱོར་ཐོག་ནས་ཨ་ནི་ཝེ་ནེ་ཛུ་ཝེ་ལ་མཉམ་དུ་མཉམ་འབྲེལ་རྒྱུན་རིང་པོ་ཅིག་བྱས་བསྡད་ཡོད་རེད་ཟེར་བ། དམིགས་བསལ་གྱི་སྣུམ་ཐོག་ལ་རེད་པ། སྣུམ་དེ་ཡིན་ན་ཨ་ནི་ཝེ་ནེ་ཛུ་ཝེ་ལ་རྩ་ནས་རྒྱ་ནག་གི་སྣུམ་ཧང་སང་མང་པོ་ཞིག་ཉོ་གི་ཡོད་རེད་ཟེར་བ། དམིགས་བསལ་གྱི་ཨ་ནི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ཀྱི་སྣུམ་80%་འདི་ཨ་ནི་རྒྱ་ནག་ལ་རྦད་དེ་དབོར་འདྲེན་བྱེད་ཀྱི་ཡོད་རེད་ཟེར་བ། བྱས་ཙང་ད་ལྟའི་ཆ་ནས་ཡིན་ན་ད་རྒྱ་ནག་ལ་ཨ་ནི་ད་སྣུམ་80%་འདི་རག་གི་ཡོད་མ་རེད་པ། འོ་འདི་ཨ་ནི་ཁོང་ཚོ་ལ་དོ་ཕོག་ཟེར་མ་རེད་པས། གྱོང་ཆེན་པོ་ཅིག་རག་བསྡད་ཤག་རྒྱ་ནག་ལ། གཉིས་པ་འདི་ག་རེ་འདུག་ཞུས་པ་ན། རྒྱ་ནག་གི་ཡུན་རིང་གི་ཐབས་ཇུས་ཟེར་བ། ཨིན་སྐད་ནང་ཞུས་ན་long term strategy། ཡུན་རིང་གི་ཐབས་ཇུས་ཅིག་ག་རེ་བྱས་འདུག་ལབ་ན། པེ་ཅིང་ནས་རེད་ད། དམིགས་བསལ་གྱི་ད་ལྟ་ལེ་ཐིན་ཨ་མེ་རི་ཁ་ལབ་ཞིག་འདུག་ག་ལུང་པ་འདིའི་ནང་ལོགས་ལ་ཨ་ནི་ཚོང་རྒྱབ་ཡ་བྱས། རྒྱ་ནག་ནས་དབོར་འདྲེན་བྱས་བྱས་རེད་པ། ཅ་ལག་མང་པོ་ཅིག་དེ་ནས་ཨ་ནི་ལུང་པ་དེ་ཚོ་ལ་བུ་ལོན་ཧང་སང་མང་པོ་རྒྱ་ནག་གིས་གཡར་བཞག་ཡོད་རེད་ཟེར་བ། དེ་ནང་བཞིན་གྱི་ཨ་ནི་diplomatic ties ཟེར་འདུག་ག་ཆབ་སྲིད་ཐོག་ནས་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཟོ་ཡ་བྱས། མ་རྩ་མང་པོ་བཞག་ཡ་བྱས། དེ་འདྲ་མང་པོ་ཅིག་བྱེད་དུས་ཙམ་པ་ཡིན་ན་ཧོབ་ད་ག་ད་དཔོན་པོ་མཐོ་ཤོས་དེ་འཇུ་དུས་ཙམ་པ་ཨ་ནི་རྒྱ་ནག་གི་སྔོན་མ་གི་ཐབས་ཇུས་ཡོད་མ་རེད་པ། དེ་ཚོ་ཚང་མ་སྟོང་པ་ཆགས་ཡ་བྱས་པ། འོ་དེ་འདྲ་བྱས་ཤག་སྲིད་འཛིན་ཁྲོམ་གྱིས་དེ་འཇུས་པའི་རྐྱེན་གྱིས། རྒྱ་ནག་གིས་ཡིན་ན་ས་ཡ་མང་པོ་ཨ་ནི་ཝེ་ནེ་ཛུ་ཝེ་ལ་དང་ལེ་ཐིན་ཨ་མེ་རི་ཁ་ལུང་པ་དེ་ཚོ་བུ་ལོན་གཡར་བཞག་ཡོད་རེད་ཟེར་བ། ད་བུ་ལོན་དེ་ཚུར་རག་མ་རག་ལ་ཨ་ནི་སྐད་ཆ་ད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ཟེར། འོ་འདི་རྒྱ་ནག་པེ་ཅིང་ལ་ཡིན་ན་ཨ་ནི་གྱོང་ཆེན་པོ་ཆགས་བསྡད་ཤག་འདས་པའི་ལོ་རྒྱུས་ནང་བལྟས་པ་ན་རྒྱ་ནག་གིས་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་བུ་ལོན་ག་ཚོད་ཅིག་གཡར་ཡོད་རེད་ལབ་ཡིན་ན། ད་ཝེ་ནེ་ཛུ་ཝེ་ལ་རྒྱལ་ཁབ་འདི་ཨ་ནི་སྤྲང་པོ་ཆགས་པ་ར། སྔོན་མ་ཡིན་ན་སྣུམ་ལ་རྐྱང་བརྟེན་བྱས་སོ་སོ་ཟ་ཡ་ཡིན་ནའི་འདྲ། གོན་ཡ་ཡིན་ནའི། རྒྱུན་ལྡན་གྱི་འཚོ་བ་ནང་བེད་སྤྱོད་བཏང་ཡ་ཡིན་ནའི་ཚང་མ་ལོ་90%་རྒྱལ་ཁབ་གཞན་པ་ནས་དབོར་འདྲེན་བྱེད་བསྡད་ཡོད་རེད་པ། དེ་ནས་སྣུམ་གྱི་གོང་དེ་མར་ཅིག་ཆག་དུས་ཙམ་པ་ཡིན་ན་ལུང་པ་ཁོ་རང་སྤྲང་པོ་ཆགས་བྱས། ཨ་ནི་ཁོ་རང་ཚོའི་དངུལ་ཁོ་རང་ལམ་ཁ་ལ་གཡུག་བཞག་བྱས། མིས་རྡོག་རྫིས་བརྒྱབ་བྱས་རེད་པ། མཐོང་ཁོ་རང་མེད་པ་བྱས། ཌོ་ལར་མ་ཤི་རེད་པ། འོ་དེ་འདྲའི་གི་ཨ་ནི་ཁ་ལག་ཟ་ཡ་མེད་སྐྱོ་ལུང་པ་ཅིག་ཆགས་དུས་ཙམ་པས་2000་ལོ་ནས་བྱས་2023་བར་དུ་རྒྱ་ནག་གིས་རེད་པ། US ཌོ་ལར་བི་ལིན་106་ཟེར་གྱི་རེད་པ། དེ་འདྲས་ཅིག་ཨ་ནི་བུ་ལོན་གཡར་བཞག་ཡོད་རེད་ཟེར། བོད་སྐད་ནང་ཞུས་པ་ན་ཨ་སྒོར་ཐེར་འབུམ་106་རེད་ཤག་ཌོ་ལར། འོ་དེ་འདྲའི་བུ་ལོན་ཆེན་པོ་ཅིག་ཝེ་ནེ་ཛུ་ཝེ་ལ་ལ་གཡར་ཡོད་རེད། 2025་གི་ལོ་མཇུག་ཟེར་བ་ཡིན་ན་ཡང་ཝེ་ནེ་ཛུ་ཝེ་ལ་གི་དཔོན་པོ་ཞིག་འདུག་ག་འོ་འདི་རྒྱ་ནག་རྩ་ནས་ཡིན་ན་ཡང་བསྐྱར་བུ་ལོན་བི་ལིན་ཟེར་བ་ཨ་སྒོར་དུང་ཕྱུར་10་ཨ་ནི་རྒྱ་ནག་རྩ་ནས་གཡར་ཡོད་རེད་ཟེར། ཁོ་ཚོའི་གི་ཨ་ནི་དངུལ་དེ་ད་བུ་ལོན་བཏང་རྒྱུ་འབྱོར་བ་ཧང་སང་གི་ཆེན་པོ་ཅིག་རེད་ཤག་བུ་ལོན་དེ་ཚོ་གཡར་ཡོད་རེད་པ། གཡར་དུས་ཙམ་པ་ཡིན་ན་ཨ་ནི་གྲོས་མཐུན་ཅིག་བཞག་ཡོད་རེད་པ། ཡ་ཨེག་རི་མེན་ཊི་ཟེར་བ། གྲོས་མཐུན་དེ་ནང་ག་རེ་བཞག་འདུག་ལབ་ཡིན་ན། Oil for Debt Agreement། སྣུམ་དེ་ཡིན་ན་བུ་ལོན་གསོ་ཡས་ཀྱི་ཨ་ནི་གྲོས་མཐུན་ཅིག་བཞག་ཡོད་པ། རྒྱ་ནག་དང་ཝེ་ནེ་ཛུ་ཝེ་ལ་དེ་གཉིས་གཉིས་བར་དུ་ལ་བྱས་ཙང་ཨ་ནི་རྒྱ་ནག་གིས་ཡིན་ན་ཝེ་ནེ་ཛུ་ཝེ་ལ་རྩ་ནས་སྣུམ་ལེན་བསྡད་ཡོད་པ། ད་བུ་ལོན་འཇུས་ཡོད་རེད་པ། འོ་འདི་ད་སྲིད་འཛིན་ཁྲོམ་གྱིས་ཡིན་ན་དེ་ཚོ་ཚང་མ་བཀག་སྡོམ་བྱེད་ཀྱི་རེད་པ། བྱས་ཙང་ཨ་ནི་རྒྱ་ནག་ལ་ཧང་སང་གི་གྱོང་གུན་དཔལ་འབྱོར་ཐོག་ནས་ཅིག་ཆགས་བསྡད་ཤག་འོ་འདི་རྐྱེན་བྱས་ན་ཁ་སང་པེ་ཅིང་ནས་བྱས་ཨ་ནི་རྒྱལ་ཁབ་ཅིག་གི་བདག་དབང་ཡོད་པའི་རང་དབང་ཡོད་པའི་རྒྱལ་ཁབ་ཅིག་གི་དཔོན་པོ་འཛིན་བཟུང་བྱས་ཏེ་རྒྱལ་སྤྱིའི་གི་ཨ་ནི་ཁྲིམས་ནས་འགལ་གྱི་འདུག་ཟེར་བ། བྱས་ཙང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྲིད་འཛིན་ཁྲོམ་ལ་གནོན་ཤུགས་སྤྲད་རྗེས་ཁོ་མར་གློད་གྲོལ་བྱེད་དགོས་རེད་ཟེར་བྱས་ཁོ་རང་ཚོའི་གི་ཟ་ཁང་ནང་ལ་མཉམ་སྤྱོད་བྱས་སོང་། ལེ་ཐིན་ཨ་མེ་རི་ཁ་ནང་ཟེར་འདུག་བ། འོ་འདིའི་ནང་ལོགས་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་འདུག་ར། མེག་སི་ཀོ་ཅིག་བྱས། སེན་ཊྲལ་ཨ་མེ་རི་ཁ། ཨ་མེ་རི་ཁ་གི་དཀྱིལ་དེ་ན་གོ་ཏི་མ་ལ་ལ་དང་དེ་ནས་མང་པོ་ཞིག་འདུག་ཨེལ་སཱ་ཝ་ཏོ་ལ་མང་པོ་ཞིག་འདུག་ར། དེ་བཞག་བཞག་ཡོད། བྷྲ་ཛིལ་དང་དེ་ཚོ་ནས་ཀེ་རི་པིན་ལ་ན་ཁྱུ་པ་ལ་དང་ཌོ་མི་ནི་ཀ་རི་པབ་ལིག་ལ་དང་ཧ་ཏི་ལ་དེ་ཚོ་རེད་ཤག་དེ་ནས་ལྷོ་ཨ་མེ་རི་ཁ་ཡོད་ར་བ། སའུཐ་ཨ་མེ་རི་ཁ་ན་ཨར་ཇེན་ཊི་ན་དང་བོ་ལི་ཝ་ལ་བྷྲ་ཛིལ་དང་ཅི་ལི་ཀོ་ལོམ་བི་ཡ་དང་ཨི་ཁྭ་ཌོར་ལ་དང་པ་རུ་ཀེ་ལ་པི་རུ་ལ་མང་པོ་ཞིག་འདུག་ར། ཝེ་ནེ་ཛུ་ཝེ་ལ། ཨ་ནི་དེའི་ནང་ལོགས་ལ་ལེ་ཐིན་ཨ་མེ་རི་ཁ་ལ་ཞིག་འདུག་ང་ཚོ་གོ་དེ་དེའི་ནང་ལོགས་ཁྱོན་བསྡོམས་རྒྱལ་ཁབ་20་ཐམ་པ་མཉམ་དུ་ཆགས་བསྡད་ཡོད་རེད། སྐད་གྲགས་ཆེ་བའི་ལེ་ཐིན་ཨ་མེ་རི་ཁ་ལ་གི་ལུང་པ་དེའི་ནང་ལོགས་ཀྱི་ཕྱུག་ཤོས་འབྱོར་བ་ད་ལྟའི་ཆ་ནས་ཡིན་ན་ཨུ་རུ་ཀུ་ཡ་ལ་ཞིག་འདུག་ར་བ། འོ་འདི་ཨ་ནི་ཕྱུག་ཤོས་ཅིག་རེད་ས། འདི་ཁོང་ཚོའི་གི་ཨ་ནི་ནམ་རྒྱུན་གྱི་འཚོ་བ་འབྱོར་བ་འོ་འདི་ཧང་སང་གི་ད་ཕྱུག་པོ་ཞིག་ལམ་འགྲོ་ཚ་སྐྱོ་འབྱོར་བ་འོ་འདི་རེད་ཤག་ར་བ། ཨ་ནི་ལུང་པ་དེའི་ནང་ལོགས་ལ་ཨ་ནི་པོ་ཝར་ཊི་ཟེར་མ་རེད་པ། ཉམ་ཐག་ཅིག་ཡོད་མ་རེད་ས། ལུང་པ་དེ་གཞུང་ཡག་པོ་བྱས་དམངས་གཙོ་ཡག་པོ་བྱས་གཞུང་གི་ལྟ་རྟོག་དཔེ་ཡག་པོ་བྱེད་ཀྱི་ཡོད་རེད་ས། སྔོན་མ་སྔོན་མ་མཚོན་པ་ཡིན་ན་ཝེ་ནེ་ཛུ་ཝེ་ལ་ལབ་ཡས་དེ་ཕྱུག་ཤོས་རེད་ས། ད་ལེ་ཐིན་ཨ་མེ་རི་ཁ་ལབ་ཡས་དེ་ལ་རེད་པ། སྣུམ་མང་པོ་ཅིག་ཡོད་པའི་རྐྱེན་བྱས་ཡིན་ན། དེ་ནས་ད་ད་ལྟའི་ཆ་ནས་སྐྱོ་ཤོས་ཀྱི་ལུང་པ་དེ་ག་རེ་འདུག་ལབ་ཡིན་ན་ལེ་ཐིན་ཨ་མེ་རི་ཁ་ནང་ལོགས་ལ་ཧ་ཏི་ལབ་ཡས་ཞིག་འདུག་རེད་པ། ལུང་པ་དེ་སྐྱོ་པོ་ཞེ་པོ་ཅིག་བྱས་བྱས་ཡིན་ན་ཆབ་སྲིད་ཀྱི་རྙོག་དྲ་བྱས་ནང་འཁྲུག་བརྒྱབ་བྱས་རེད་པ། ཨ་ནི་གེང་ཟེར་བ་ཤོག་ཁག་ཤོག་ཁག་བཟོས་བྱས་ང་དེ་ཤོག་ཁག་ཡིན་ང་དེ་ཆོལ་ཁ་ཡིན་ང་དེ་འདྲས་ཅིག་ཡིན་ལབ་འཛིང་བྱས་ནང་ལོགས་ལ་འཛིང་བྱས་ཡིན་ན་ཨ་ནི་དེ་ནས་རང་བྱུང་ཁམས་ཀྱི་གནོད་འཚེ་མང་པོ་ཡོད་སྐྱོ་གི་ས་ཆ་ཞིག་རེད་ཤག་རེད་པ། དེ་ནས་མི་གི་ཨ་ནི་ཡོང་འབབ་འབྱོར་བ་ཧང་སང་གི་ཉུང་ཉུང་བྱས། ཨ་ནི་འཚོ་བ་དེ་ཚོ་ནི་ཧང་སང་སྐྱོ་པོ་བྱས། ཁ་ལག་ཟ་ཡ་མེད་པ་བྱས། ཨ་ནི་ཧང་སང་གི་སྐྱོ་པོ་འབྱོར་རེད་ས། འོ་དེ་འདྲས་ཅིག་རེད་ཤག་ཞུ་ཡ་ཡིན། ནང་འཁྲུག་བརྒྱབ་བསྡད་ན་ཨ་ནི་སྐྱོ་རུ་སྐྱོ་རུ་མ་ཞིག་འགྲོ་ཡ་མི་འདུག་བ། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ག་རེ་འདུག་ལབ་ན། སྲིད་འཛིན་ཁྲོམ་གྱི་གཞུང་གིས་རེད་པ། ད་ལྟ་དམངས་གཙོ་ཚོགས་པའི་གི་སྣེ་ཁྲིད་པའི་ལུང་པ་ལྔ་འདུག་རེད་པ། མངའ་སྡེ་ལྔ་དགོངས་དག་མངའ་སྡེ་ལྔ་དེ་ཨ་ནི་ག་གི་འདུག་ཞུས་པ་ན། ཀེ་ལི་ཧྥོར་ནི་ཡ། ཀོ་ལོ་ར་ཌོ། ཨི་ལི་ནོའི་སི། མི་ནི་སོ་ཊ། ནིའུ་ཡོག་ཁོང་ཚོའི་ལྔ་ནང་གི་ཨ་ནི་སྤུ་གུར་ལྟ་རྟོག་བྱེད་ཀྱི་དངུལ་བྱས། ཕེ་མི་ལི་ཨེ་སིས་ཊེན་སི་ཟེར་བ། ནང་མི་ལ་ལྟ་རྟོག་བྱས་དང་སྤུ་གུར་ལྟ་རྟོག་བྱེད་དངུལ་ཨ་ནི་ཐེར་འབུམ་10། US dollar་10 billion ཟེར་གྱི་འདུག་བ། དེ་ཚོ་ཡིན་ན་ཨ་ནི་སྤྲད་ཀྱི་མེད། མཚམས་འཇོག་བྱེད་ཀྱི་ཡིན་བྱས་བྱས་གསར་ཁང་ནང་མཉམ་སྤྱོད་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། གོང་དུ་ཞུས་ཚར་བ་ནང་བཞིན་ཀེ་ལི་ཧྥོར་ནི་ཡ། ཀོ་ལོ་ར་ཌོ། ཨི་ལི་ནོའི་སི། མི་ནི་སོ་ཊ། ནིའུ་ཡོག་དེ་ཚོ་ལྔ་ཡིན་ན་ད་ལྟ་དམངས་གཙོ་ཚོགས་པའི་གི་ཨ་ནི་སྣེ་ཁྲིད་པའི་རེད་པ། ཨ་ནི་མངའ་སྡེ་ལྔ་རེད་ས། མངའ་སྡེ་ལྔ་དེའི་ནང་ལོགས་ལ་ནམ་རྒྱུན་ཡིན་ན་ཨ་རིའི་གཞུང་གིས་རེད་པ། སྤུ་གུ་དེ་ཚོ་ལ་Child Care Development Fund ལབ་ཞིག་འདུག་ར། སྤུ་གུ་ལ་ཨ་ནི་ལྟ་སྐྱོང་བྱས་དང་སྤུ་གུ་ཡར་འཚར་ལོངས་བྱེད་དུས་ཀྱི་མ་དངུལ་འབྱོར་བ་མ་རྩ་དངུལ་སྤུ་གུ་ལ་ཨ་ནི་གནང་གི་ཡོད་རེད་ས། འདི་ཨ་ནི་སྤྲད་ཀྱི་མེད་ལབ་ཤག་མངའ་སྡེ་ལྔ་དེ་ནང་ལོགས་རེད་པ། དེ་ནས་གཉིས་པ་དེ་Temporary Assistance for the Needy Family ལབ། TANF ལབ་ཞིག་འདུག་ད་འདི་ག་རེ་འདུག་ལབ་ན་དངུལ་ཐོག་ནས་རེད་པ། Low Income Family ཟེར་གྱི་འདུག་ག Cash Support for Low Income Family། ཡོང་འབབ་དམའ་བའི་ཁྱིམ་ཚང་དེ་ཚོ་ལ་རེད་པ། དངུལ་ཐོག་ནས་རོགས་སྐྱོར་ཞིག་གནང་གི་འདུག་དེ་ཡིན་ན་ཨ་རིའི་གི་ཌོ་ལར་7.35 billion ཟེར་གྱི་འདུག་ཐེར་འབུམ་7.35རེད་ཤག་རེད་པ། ཨ་སྒོར་འོ་འདི་སྤྲད་ཀྱི་མེད་ལབ་དེ་ཤག་དེ་ནས་Social Service Block Grant ལབ་ཞིག་འདུག SSBG ལབ་ཞིག་དེ་ཡིན་ན་Fund Social Service for Vulnerable Populations། Vulnerable Population ལབ་ཡིན་ན་ཉམ་ཐག་གི་ཨ་ནི་མི་འབོར་ཡོད་མ་རེད་པས། འོ་འདི་རེད་ཤག་ཨིན་སྐད་ནང་Vulnerable Population ལབ་ཞིག་འདུག་ག་ཉམ་ཐག་གི་མི་ཟེར་མ་རེད་པས། ད་མི་དེ་སྤྱི་ཚོགས་ནང་སྐྱོ་ཟེར་མ་རེད་པས། དེ་ཚོ་ག་རེ་ནང་ཚུད་འདུག་ལབ་ཡིན་ན་Vulnerable Population ལབ་སྤུ་གུ་བྱས་རེད་པ། དམིགས་བསལ་གྱི་ཨ་ནི་ཡོང་འབབ་དམའ་བའི་ཁྱིམ་ཚང་གི་སྤུ་གུ་དེ་ཚོ་བྱས། དེ་ནས་ཕོ་སི་ཊར་ཆའིལ་ཌི་ལབ་ཞུ་འདུག་ཨ་ནི་ཕ་མ་མེད་སྐྱོ་དང་དེ་འདྲས་ཅིག་དྭ་ཕྲུག་ཁང་ནང་བླུགས་བཞག་སྐྱོ་སྤུ་གུ་དེ་ཚོ་བྱས། ཧོམ་ལེ་སི་ཆིལ་ཌི་རེན་ལབ་ན་དེ་འདྲས་ནང་མེད་སྐྱོ་གི་ཕ་མ་འདྲས་ལམ་ཁ་ཟུར་ཉལ་བསྡད་མཁན་དེ་ཚོའི་གི་སྤུ་གུ་བྱས་རེད་པ། དེ་ཚོ་ལ་ཨ་ནི་པེ་ཤ་སྤྲད་ཡོད་ཟེར་བ། དེ་ནས་ཨེལ་ཌར་ལི་པི་པལ་རྒན་གོག་དམིགས་བསལ་གྱི་གཅིག་པུ་བསྡད་བསྡད་མཁན་དེ་ཚོ་ཅིག་བྱས། ཨ་ནི་ཌི་སི་ཨེ་བི་ལི་ཊི་ཨེན་ཌི་ཁོ་རོ་ནིག་ཨིལ་ནེ་སི་ཟེར་གྱི་འདུག་ག་དེ་དབང་པོ་སྐྱོན་ཅན་བྱས་རེད་པ། ན་ཚ་མནར་སྐྱོ་འདྲ་ཡོད་པ། ད་ཀེན་སར་སྐྲན་ནད་ཕོག་བྱས་ནས་ལ་དེ་འདྲ་གཤག་བཅོས་བཏང་ཚར་སྐྱོ་ནས་འདྲ་ཡོད་པ། རྒན་གོག་དེ་ཚོར་བྱས་དངུལ་སྤྲད་ཡོད་ཟེར་བ། People with disabilities ནི་དབང་པོ་སྐྱོན་ཅན། ཕི་ཛི་ཀལ་ལབ་ན་ཕྱིའི་དབང་པོ་རྐང་པ་ཀྱོག་ཀྱོག་ཡིན་ནའི་ལག་པ་ཡིན་ནའི་ལ་མིག་ཡིན་ནའི་ལ་ག་འདྲ་ཡིན་ནའི་ལ་མེན་ཊལ་ཀླད་པ་ཐང་ཐང་མེད་སྐྱོ་ཟེར་བ། དེ་ནས་ཨིན་ཊེ་ལེག་ཅུ་ཨལ་ཌི་སི་ཨེ་བི་ལི་ཊིས་ཀླད་པ་ཏིས་ཐང་ཐང་མེད་སྐྱོ་འདྲ་འདུག་ག་སྤུ་གུ་དང་མི་འདྲ་འོང་དེ་ཚོ་ལ་བྱས་རེད་པ། Living below poverty lines ཉམ་ཐག་གི་ཅིག་ཚད་ཡོད་རེད་པ། འོང་དེ་འོག་ལ་བསྡད་བསྡད་མཁན་ཡོད་རེད་པ། དེ་ཚོ་བྱས་རེད་པ། Dependent on government assistance གཞུང་ལ་བརྟེན་བསྡད་བྱས་ད་དངུལ་ཅིག་རག་ཡོད་ཟེར་བ་དེ་ཚོ་བྱས་རེད་པ། Homeless people ནང་མེད་སྐྱོ་ལམ་ཁ་ཟུར་ཉལ་བསྡད་མཁན་དེ་ཚོ། ཁོང་ཚོ་ལ་ནི་ no stable housing ཟེར་སོ་སོ་ནང་ཡིན་ལ་སྟོན་ཡ་མེད་སྐྱོ་བྱས་པ་འོང་དེ་བྱས། High risk of illness and violence དེ་ཚོ་ཡིན་ན་ད་ན་ཚ་ཡོད་སྐྱོ་འདྲ་ད་ཨ་ནི་དྲག་པོ་བྱས་བྱས་པ་མི་ད་སྐད་བཤད་མི་ད་ཞེད་སྣང་ཚ་པོ་ཞིག་འདུག་ག་འོང་དེ་ཚོ་ཧོམ་ལེ་སི་ཟེར་འདུག་ནས་ people with serious health condition ཨ་ནི་ན་ཚ་མང་པོ་ཡོད་སྐྱོ་མཁལ་མ་འཕྲོ་བརླག་འགྲོ་སྐྱོ་སོགས་ད་སྙིང་ནད་པ་སོགས་འདྲ་མང་པོ་ཡོད་རེད་པ། སྐྲན་ནད་ཕོག་སྐྱོ་ chronic illness བྱས། Mental health disorder ཀླད་པ་ཐང་པོ་མེད་སྐྱོ་བྱས། Migrant and refugee དེ་ནས་ཡིན་ན་ limit legal protection མའི་གྷི་རེན་ཊི་ལ་གནས་སྤོས་བྱེད་མཁན་དང་རི་ཕིའུ་ཇི་ལ་སྐྱབས་བཅོལ་བ། ཨ་ནི་ཁོང་ཚོ་ལ་ཡིན་ན་ད་ལུང་པ་གཞན་པ་ནས་བཙན་པོ་དབང་ཡོད་བཏང་བྱས་དེ་སླེབས་ཡིན་ལབ་ཆོག་ཨ་རི་བྱས། དེ་ནས་ language barrier སྐད་མ་ཤེས་མཁན་ཨིན་ཇི་ལུང་པ་སླེབས་ཨིན་ཇི་སྐད་མ་ཤེས་མཁན་ཅིག་ཡོད་རེད་པ། དེ་ཚོ་བྱས། Single parents ཨ་ནི་ཨ་མ་གཅིག་པུ་ཅིག་ཡིན་ལབ་ནས་སྤུ་གུ་གསུམ་བཞི་ཡོད། པ་ཕ་མེད་ཁྱོ་ག་མེད་ལབ་མཁན་ཅིག་ཡོད་རེད་པ། ཡང་མིན་ན་ single father ཟེར་བ་སྤུ་གུ་གསུམ་བཞི་བྱས་ཨ་ནི་བཟའ་ཟླ་མེད་ལབ་མཁན་བྱས། དེ་ནས་སྤུ་གུ་ཆུང་ཆུང་འདྲ་སྤུ་གུ་སྐྱེ་སྐྱོ་འདྲ་འདུག་ག་ཁོང་ཚོ་བྱས། Victim of abuse or neglect དེ་འདྲས་ད་བཙན་པོ་དབང་ཡོད་བཙན་གཡེམ་བཏང་སྐྱོ་སོགས་ད་དེ་འདྲས་ཀྱི་མི་འདྲ་ཡོད་རེད་པ། དམིགས་བསལ་གྱི་ domestic violence ལབ་ནི་ཁྱོ་གའི་ཉེས་རྡུང་བཏང་ཨ་འདྲས་བྱེད་སྐྱོ་གི་ཨ་ནི་བུད་མེད་ཡིན་ནའི་ད་བུ་ཡིན་ནའི་ཨ་འདྲས་ཡོད་རེད་པ། Traffic victims ལབ་ནི་ traffic ལབ་ནི་མི་འདྲས་ཀྱི་འཇུས་འདུག་ག་ཡང་འཇུས་བྱས་ཡིན་ན་ཨ་ནི་དེ་འདྲས་ཚོང་རྒྱབ་བཅུག་ཡ་བཅུག་པ་གཟུགས་པོ་བཙོང་བྱས་དེ་འདྲས་བྱེད་སྐྱོ་གི་མི་འདྲས་ཡོད་རེད་པ། ཁོང་ཚོ་ལ་ཡིན་ན་ vulnerable group ཟེར་གྱི་འདུག་ག་ཨ་རིའི་ནང་ལོགས་ལ། འོང་དེ་ཚོ་ལ་ཨ་ནི་མངའ་སྡེ་ལྔ་དེའི་ནང་ལོགས་ཡོད་པའི་མི་དེ་ཚོ་ལ་ཨ་རིའི་གི་ངོས་ནས་རེད་པ་དངུལ་སྤྲད་དགོས་རེད་ཟེར། དངུལ་དེ་ཡིན་ན་ཌོ་ལར་ས་ཡ་869་རེད་ཤག་རེད་པ། དེ་ལ་ག་རེ་ཟེར་འདུག་ལབ་ན་ Social Service Block Grant ཟེར་གི་ SSBG ལབ། འོང་དེ་སྤྲད་གི་མེད་ལབ་ཤག་སྲིད་འཛིན་ཁྲོམ་གྱིས། གོང་དུ་བཤད་ཚར་བ་ནང་བཞིན་མི་མང་པོ་ཅིག་ལ་ཁེ་ཕན་མང་པོ་ཅིག་རག་བསྡད་ཡོད་ཟེར་བ། ཨ་རིའི་གི་གཞུང་ནས་སྐྱོབ་གསོ་རག་ཡ་ད་དེ་འདྲ་མང་པོ་ཅིག་བྱས་བསྡད་ཡོད་ཟེར་བ། མངའ་སྡེ་ལྔ་དེ་ནང་ལ་ད་སྲིད་འཛིན་ཁྲོམ་གྱིས་སྤྲད་གི་མེད་ལབ་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། སྤྲད་ཀྱི་མེད་ལབ་རེད། ད་ཕི་རི་ཛི་བྱེད་ཀྱི་ཡིན་ལབ་བྱས་བཀག་སྡོམ་བྱེད་དགོས་རེད་ཟེར་བ་མ་རེད་པས། གནས་སྐབས་རིང་ག་འདུག་བཞག་བཞག་ཞུ་བ་མ་སྤྲད་ཡ་བྱས། འོང་དེ་བྱས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། Concern about fraud and misuse. ཕ་རོཌ་ལབ་ན་རྫུན་མ་བཤད་མཁན་ཡོད་པ་ཁ་ཤས། སྤུ་གུ་ལྔ་ཡོད་10་ཡོད་ང་པེ་ཤ་ཡོད་ནའི་ལས་རེད་པ། ཡང་ད་དུང་གཞུང་གི་སྐྱོབ་གསོ་ཟ་བསྡད་མཁན་ཅིག་ཡོད་པ། འོང་དེ་འདྲ་ཡིན་ས་རེད། ཕ་རོཌ་ལབ་རེད་པ་དེ་ཚོ་ལ་ཡིན་ན། དེ་ནས་མིས་ཡུས་བེད་སྤྱོད་ལོག་པ་བཏང་ཡ་ཞུ་བ། དངོས་གནས་ཀྱི་ཉམ་ཐག་དང་ཨ་ནི་དཀའ་ངལ་ཡོད་རྒྱུ་ལ་མ་རག་བྱས་ཨ་ནི་ཉམ་ཐག་རྫུན་མ་འཁྲབ་བསྡད་མཁན་ཅིག་ཡོད་རེད་པ། དེ་ཚོ་ལ་ཡིན་ན་རག་གི་འདུག་ལབ་བསྡད་ཤག་རེད་པ། སྲིད་འཛིན་ཁྲོམ་གྱིས། དམངས་གཙོའི་གི་ཚོགས་པ་ཡོད་རེད་པ། Democratic leader དམངས་གཙོ་ཚོགས་པའི་གི་དཔོན་པོ་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན་སྐྱོན་བརྗོད་ཞེ་པོ་བྱས་ཤག་རེད་པ། སྐྱོན་བརྗོད་བྱས་དེ་ག་རེ་འདུག་ལབ་ཡིན་ན་གལ་སྲིད་དངུལ་དེ་བཀག་སྡོམ་བྱས་པ་ཡིན་ན་དངོས་གནས་ཀྱི་མི་ཉམ་ཐག་ཅིག་ཡོད་རེད་པ། ཁོང་ཚོ་ལ་ཨ་ནི་དཔེ་ད་ཤུགས་རྐྱེན་སྡུག་ཅག་ཅིག་སྤྲད་རེད། ཁོང་ཚོ་ལ་གནོད་འཚེ་ཡོང་གི་རེད། དམིགས་བསལ་གྱི་ནང་མི་དང་སྤུ་གུ་དེ་ཚོ་ལ་ད་ནམ་རྒྱུན་གྱི་པེ་ཤ་རག་བསྡད་དེ་ཧོབ་ད་ག་མ་རག་པ་ཡིན་ན་ད་ཁོང་ཚོ་ལ་ད་ཁ་ལག་ཟ་ཡ་ནས་སྨན་བཅོས་ཀྱི་ཆ་རྐྱེན་ཡིན་ནས་གང་ཚང་མ་ལ་འགག་འགྲོ་གི་རེད། བྱས་ཙང་དེ་ཚོ་ཡིན་ན་ཨ་ནི་དཔེ་སྡུག་ཅག་རེད་བྱས་བྱས་དམངས་གཙོ་ཚོགས་པའི་དཔོན་པོ་དེ་ཚོས་ཨ་ནི་སྲིད་འཛིན་ཁྲོམ་ལ་གི་བྱེད་སྟངས་དེ་ལ་སྐྱོན་བརྗོད་ནན་པོ་གནང་ཤག་སྲིད་འཛིན་ཁྲོམ་གྱིས་ནི་མངའ་སྡེ་ལྔ་དེའི་ནང་ལོགས་ཀྱི་མི་དེ་ཚོས་ད་རྫུན་མ་བཤད་འདུག་ལབ་བསྡད་པ་རེད། རྫུན་མ་བཤད་འདྲ་བྱས་བྱས་དངུལ་དེ་སྤྲད་བཀག་ཡིན་ལབ་ར། ཕི་རི་ཛི་ལབ་ར། ད་ལྟའི་ཆ་ནས་འོང་དེ་ཡིན་ན་ཨ་ནི་ཁྱེད་རང་ལ་ད་ལབ་ཡ་གི་ཨི་ཝི་ཌེན་སི་ལབ་ར་བ། ཨི་ཝི་ཌེན་སི་ལབ་ཡ་དེ་དཔང་རྟགས་གསལ་པོ་རང་མི་འདུག་ཁྲོམ་རང་གིས་བཀག་ཡ་གི་དེ་བཀག་ན་འགྲིག་མ་རེད་ལབ་བསྡད་ཤག་དམངས་གཙོ་ཚོགས་པའི་དཔོན་པོ་དེ་ཚོ། ནས་སྲིད་འཛིན་ཁྲོམ་གྱི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་མི་སྐྱོ་པོ་ལ་རོགས་སྐྱོར་བྱེད་ཡ་གི་མ་དངུལ་དེ་ཚོ་ཁོ་ཚོའི་ལག་པར་སྤྲད་ཀྱི་མེད་ལབ་ཡ་དེ་ཡིན་ན་ད་ལྟ་ཨ་རིའི་ནང་ལོགས་ལ་ཁྲལ་སྤྲད་བསྡད་མཁན་གྱི་མི་ཡོད་རེད་པ། འོ་དེ་ཚོ་ལ་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་བསྡད་ཤག་ག་རེ་བྱས་ལབ་ཡིན་ན་ཁོ་ཚོའི་གཞུང་གིས་ད་ལྟ་སྐྱོབ་གསོ་སྤྲད་བསྡད་ཀྱི་དངུལ་དེ་ཚོ་ཡིན་ན་མི་མང་གིས་ཨ་ནི་ལས་ཀ་བྱས་བྱས་གཞུང་གི་དངུལ་ཅིག་ཡོད་ས་རེད་པ། འོ་དེ་ཁྲལ་སྤྲད་རྒྱུ་ཅིག་འོ་དེ་མ་ཨ་ནི་མི་མང་སྐྱོ་པོ་དེ་ཚོ་སྤྲད་ཡོད་ས་རེད་པ། འོ་དེ་ཡིན་ན་ཁོ་ཚོ་ལ་སྲུང་སྐྱོབ་བྱས་ཅིག་ཡིན་ལབ་བསྡད་ཤག་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་མཁན་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་མཁན་གཉིད་ལམ་སྐྱིད། ཚེ་རིང་ནད་མེད། ཚང་མ་ལོ་ཨ་ནི་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ག་རེ་ཞུ་དགོས།